ད་ཡང་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་མཚམས་དེ་ནས་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ་རྩ་བའི་ས་བཅད། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་སྟེ་དོན་དག་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་དོན་དག་དང་པོ་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས། ཐར་པའི་ཕན་ཡོན། བཤེས་གཉེན་བསྟེན་ཚུལ་རྣམ་པ་དྲུག་གི་སྒོ་ནས་ཤེས་དགོས་པ་ཡིན་དུས། དེ་ལྔ་པོ་ཡན་ཆོད་གོང་དུ་ཞུས་ཚར་ནས་དེ་རིང་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རེད་འདུག་དྲུག་པ་བཤེས་གཉེན་བསྟེན་ཚུལ་བསྟན་པ་དེ་ལ་ཡང་ཐོག་མར་བླ་མ་བརྟག་ལ་མཁས་ཚུལ་དང་། བར་དུ་བླ་མ་བསྟེན་ཚུལ་ག་འདྲ་ཡིན་པ། ཐ་མར་གདམས་ངག་བསླབ་ཚུལ་ག་འདྲ་ཡིན་པ་དེ་རྣམ་པ་གསུམ་གྱི་སྒོ་ནས་བཤད་པ་ཞིག་བསྡུས་ཙ་ནས། ད་དང་པོ་བླ་མ་བསྟེན་རུང་དང་མི་རུང་གི་བླ་མའི་གི་རྣམ་དབྱེ་གཉིས་ཀྱི་བརྟག་དཔྱད་བྱེད་སྟངས་དེ་གོང་དུ་འགྲོ་ཚར་ནས། དེ་ནས་ད་བླ་མ་བསྟེན་ཚུལ་བཤད་པ་དེ་རེད། དེ་ལ་འགའ་ཞིག་ཡན་ཆོད་གོང་དུ་ཞུས་ཚར་ནས། དེ་རིང་སྐབས་སུ་བབ་པ་ནི་ད་དེ་བཞིན་དུ་གལ་ཏེ་བླ་མ་དམ་པ་དེ་བདག་ལ་ལྷག་པར་ཐུགས་རྗེས། དེ་ནས་ཐུགས་ཀྱིས་ནི་གདུང་བ་ལྟར་སྣང་ན་ཡང་། དེ་ནི་ཁྲོ་བར་མི་བྱ་བར་བདག་གི་སྤྱན་འགའ་ཞིག་གིས་གཟིགས་ནས། དེ་ནི་སྐྱོ་བ་དེ་ནི་དཀའ་ཆེན་གྱི་ནི་སྒོ་ནས་འདུལ་བའི་གི་དུས་ལ་བབ་པ་གཟིགས་ནས་འདུལ་བ་ཡིན་སྙམ་དུ་བསམ་ཞིང་གསུངས་རེད། དེ་ག་རེ་བླ་མའི་ཐུགས་ལ་ད་ཁྲོ་བ་ཡོད། ཁྲོ་བ་ཡོད་ཀྱང་འཛིན་པ་མེད་གསུངས་པ་ནང་གི་བྱིན་གྱིས་བླ་མ་ཡིན་ཀྱང་འདྲ། ཡེ་ཤེས་པའི་གི་ལྷ་རྫོགས་པའི་སངས་རྒྱས་དེ་ཚོ་ཡིན་ན་འདྲ། གང་ལྟར་དགོས་པ་རྒྱུ་མཚན་དང་འཕྲིན་ལས་ཁྱད་པར་ཅན་དང་དགོས་པ་ཁྱད་པར་ཅན་གྱི་ཆེད་དུ་ལ་གཟིགས་ན་ནི། དེ་ནི་ཐབས་སྣ་ཚོགས་ལ་མཛད་པ་ཞེས་པ་ལ་ཐབས་ཀྱིས་མ་རྨོངས་པའི་གི་སངས་རྒྱས་འཕགས་པ་དང་། ཐབས་ཀྱིས་མ་རྨོངས་པའི་གི་དགེ་བའི་བཤེས་གཉེན། ཐབས་ཀྱིས་མ་རྨོངས་པའི་གི་ས་ཐོབ་ཀྱི་བྱང་སེམས་ཡིན་དུས་ཙ་ནས། དེ་ནི་ཐབས་དེ་གི་སྟོབས་ཀྱི་སྒོ་ནས་དེ་ནི་གདུལ་བྱ་ལ་ཕན་པ་དེ་ངེས་པར་དུ་སྒྲུབ་རྒྱུ་ཅན་དེ་གལ་ཆེ་བ་ཅན་གྱི་ཡིན་དུས། ཕན་པ་དེ་སྟེར་རྒྱུ་དང་ཕན་པ་གཞན་ལ་སྒྲུབ་པ་བྱེད་པའི་ཆེད་དུ་ལ་དེ་ནི་ཁྲོ་བ་སོགས་དེ་འདྲའི་བྱེད་སྲིད་ཀྱི་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ག་རེ་ག་རེ་བླ་མ་ཡང་དགོངས་པ་མཚམས་ནས་ཀྱི་ཕྱི་ལུས་དང་ཕྱག་གི་ཆ་ནས་རྒྱ་གདུང་སྤྲད་རྒྱུ་ལ་སོགས་པ། ཞལ་གྱི་ཐོག་ནས་དཀའ་ཆེན་གསུང་ཚུལ་ལ་སོགས་པ་དེ་འདྲ་འདྲ་བོ་དྲག་པོ་ཚར་གཅོད་ཀྱི་ལས་མང་པོ་ཕྱིན་ཆད་དཀའ་ཆེན་གསུང་གི་རེད་དེ། གསུངས་ན་ཡང་ད་ཅི་ཁོ་ངས་ཁོ་ལ་དད་པ་བྱས་བྱས་ནས་གཡོག་རྒྱུག་རྒྱུག་ནས་ཞག་ཞིག་ཅི་ཡོད་ཡོད་ནས་ཡོད་ན་ཤོར་ཕུལ་ས་ཡིན། མེད་ན་ཤོར་ས་ཡིན། ད་ཞལ་ཟས་ཙི་ཙི་ཉིན་དེ་ད་རུང་ལ་ཡང་ཁོས་འདི་འདྲ་ཅིག་ང་ལ་དཀའ་ཆེན་གནང་དུ་མ་འོས་མ་མཆིས། རྒྱ་གདུང་འདི་འདྲའི་སྤྲད་ན་ཡང་མ་འོས་མ་མཆིས་བསམ་པ་ལྟ་བུ་ཐུགས་ལ་སེམས་ལ་སེམས་ནས། དེ་ནས་བླ་མ་ལ་ཁྲོ་ན་ཁྲོ་ལན་ཞིག་འཁོན་འཛིན་ཞིག་ལན་སློག་རྒྱུ། འོ་དེ་སོགས་ཐམས་ཅད་ནི་རྩ་བ་ཉིད་ནས་བྱེད་རྒྱུ་ག་བ་ག་བ་སྲིད་རྒྱུ་རྩ་ནས་ཡོད་མ་རེད། དེ་འདྲའི་བྱས་ན་ནི་དེ་ནི་བླ་མའི་གི་ཐུགས་ཀྱི་དམ་ཚིག་ཐམས་ཅད་ཡོངས་སུ་དཀྲུགས་ཏེ་རང་ཉིད་རྡོ་རྗེ་དམྱལ་བ་ལ་འགྲོ་བཞིན་སྤྱོད་པའི་གི་རྒྱུ་ཐུན་མོང་མིན་པ་ཅན་གྱི་ལས་དེའི་སྒོ་ནས་བསགས་དགོས་ཡོད་པ་རེད། དེ་འདྲའི་རྩ་ནས་བྱེད་རྒྱུ་མེད་པའི་གི་སྟེང་དེ་ན་ལ། དེ་ནི་བླ་མ་གི་ཐུགས་ཁྲོ་གི་རེད། སངས་རྒྱས་ཐམས་ཅད་ཐུགས་ཁྲོ་དེ་རེད། ཁྲོ་བསྡད་ཚད་ཐམས་ཅད་དེ་ཡང་ན་བསྟན་པའི་སྤྱི་དོན་དུ་འགྲིག་གི་མི་འདུག་ཟེར་བ་ཅན་གྱི་དོན་དུ་ལ་ཐུགས་ཁྲོ་གི་རེད། ཡང་ན་སེམས་ཅན་གཞན་དོན་ཅིག་ལ་འགྲིག་གི་མི་འདུག་ཟེར་ནས། དེ་གཉིས་པོ་གང་རུང་གཅིག་ཏུ་བསྟན་པ་སེམས་ཅན་གང་གི་ཆེད་དུ་ལ་ད་མ་འགྲིག་པ་དང་མ་ལོག་པའི་གི་སྤྱན་གཅིག་ཏུ་གཟིགས་ནས། དེའི་རྒྱུ་མཚན་དུ་དེ་ལ་ཕན་པ་བྱེད་པའི་ཆེད་དུ་ལ་དེ་ནི་ཁོང་ཐུགས་ཁྲོ་གི་ཡོད་རེད་མ་གཏོགས། སངས་རྒྱས་ཡིན་ཀྱང་འདྲ། བླ་མ་ཚད་ལྡན་ཡིན་ཀྱང་འདྲ། བྱང་སེམས་འཕགས་པ་ཡིན་ཀྱང་འདྲ། ཐུགས་ཁྲོ་དུ་དགོས་པའི་རྒྱུ་མཚན་དེ། བསྟན་པ་དང་སེམས་ཅན་དོན་གྱི་དོན་དག་དགོས་པ་ཁྱད་པར་ཅན་གྱི་ཆེད་དུ། ཕན་པ་ཁྱད་པར་ཅན་དུ་ཉེ་བར་ལྷུར་ལེན་པའི་ཆེད་དུ་དེ་ནི་ཐུགས་ཁྲོ་དུ་གི་ཡོད་རེད་མ་གཏོགས། སྤྱོད་པའི་གི་འོ་ད་ང་ལ་རྒྱ་གདུང་བྱེད། ཁོ་ལ་དཀའ་ཆེན་གནང་གསུངས་པ་ལྟ་བུ་དེ་སོགས་ཐམས་ཅད་དེ་བླ་མ་ཁོ་རང་གི་བདག་དོན་དུ་མ་འགྲིག་པ་ཅིག་དང་། སངས་རྒྱས་ཐམས་ཅད་ཀྱི་རང་གི་རང་དོན་དང་རང་ཆོས་ཀྱིས་མ་འགྲིག་པའི་གི་རྒྱུ་མཚན་ལ་བརྟེན་ནས་ཐུགས་ཁྲོ་བ་ཅན་གྱི་ནི་རྩ་བ་ཉིད་ནས་མི་སྲིད་པ་ཅན་གྱི་རེད། དེ་འདྲ་ཁྲོ་བསྡད་མཁན་དེ་ནི་བླ་མ་ཚད་ལྡན་ཡང་མ་རེད། རང་གི་སྒེར་དོན་གྱི་ཆེད་དུ་ལ་སེམས་ཅན་ལ་དགྲ་ཡ་བཟུང་གནོད་འཚེ་བྱེད་མཁན་དེ་འདྲ་ཅིག་འདུག་ན་བླ་མ་ཡང་རྩ་ནས་ཚད་ལྡན་མ་རེད། བླ་མ་དང་བྱང་སེམས་སངས་རྒྱས་ཚད་ལྡན་ཅིག་ཡིན་ཚར་ནས་བཟུང་སྟེ་ཐུགས་ལ་ཁྲོ་བ་ཡོང་གི་རེད་དེ། ཁྲོ་ཚད་ཐམས་ཅད་དེ་བསྟན་པའི་སྤྱི་དོན་དང་འགྲོ་བ་སེམས་ཅན་གཞན་གྱི་དོན་དུ་ལ། དགོས་པ་ཁྱད་པར་ཅན་གྱི་ཆེད་དུ་ལ་དམིགས་ནས། དེའི་ཆེད་དུ་ལ་དེ་ནི་འགྲིག་གི་འདུག་དང་མི་འདུག་གི་ཐོག་ནས་བལྟས་ཚུལ་གྱི་རེད་མི་རེད་ཀྱི་ཐོག་ནས་དེ་ནི་ཐུགས་ལ་ཁྲོ་བ་དེ་འདྲ་བཟོ་བསྡད་པ་ཡིན་པ་ཅིག་དེ་འདྲའི་གི་ཧ་དེ་གོ་བ་བྱས་ནས། དེ་ཡིན་དུས་ཙང་ནས་བླ་མའི་སྐུ་གི་རྒྱ་གདུང་སྤྲད་པ་ཡིན་ན་འདྲ། གསུང་གི་ཅིག་བཀའ་ཁོང་ཁྲོ་དྲག་པོ་བཙན་པོ་གི་སྟོབས་ཀྱི་སྒོ་ནས་ཐུགས་ལ་ཁྲོ་བ་འཛིན་པ་ལྟ་བུ། ཁྲོ་བ་ལྟ་བུ་དེ་འདྲའི་བྱས་བསྡད་པའི་གི་བཀའ་ཆེན་ལྟ་བུ་ཕེབས་སོང་བ་ཡིན་ན་ཡང་། དགོས་པ་རྒྱུ་མཚན་ཁྱད་པར་ཅན་གྱི་ཡོད་པ་ཅིག་དང་། རང་གི་ཅིག་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་ཀྱི་གདོང་བསྡད་པའི་སྐབས་སུ་བར་ཆད་ཐམས་ཅད་ཞི་བ་དང་། དགྲ་བགེགས་འདུལ་བ་དང་། རྐྱེན་གྱི་བར་ཆད་ལ་སོགས་པ་ཐམས་ཅད་ཞི་བའི་གི་ཆེད་ལ་སོགས་པ། མདོར་ན་རིགས་དང་མི་རིགས་ལ་སོགས་པ་སྣ་ཚོགས་པའི་གི་འཕྲིན་ལས་ཀྱི་ཆེད་དུ་ཅན་གྱི་ཡིན་པ་ཅན་གྱི་ཧ་དུ་གོ་བ་བྱས་ནས། དད་པ་ཆེ་རུ་འགྲོ་རྒྱུ་དང་དག་སྣང་བརྟན་རུ་འགྲོ་རྒྱུ་ཅན་གྱི་དེ་འདྲ་ཅན་གྱི་བློ་སྦྱོང་དགོས་ཀྱི་རེད་གསུངས་པ་རེད། ད་དུ་ དེ་ནི་ཐུགས་ཞི་བའི་གི་དུས་སུ་དེ་དྲུང་དུ་བསྙེན་ནས་དེ་ནི་བཤགས་སྡོམ་ལ་སོགས་པ་ཞིག་ཡང་བླ་མ་ཐུགས་ཀྱི་དགོངས་པ་ཐམས་ཅད་ཕར་དྭངས་པའི་གི་སྐབས་ལ་སྐུ་མདུན་ལ་འགྲོ་སྐབས་དེ་དུས་ཐམས་ཅད་ཅིག་གསལ་བཤད་འདྲ་ཅིག་བྱས་ནས་གནད་དོན་ཅིག་ཞུ་རྒྱུ་ཡོད་ན་ཡང་དེ་དུས་ཐམས་ཅད་གསལ་བཤད་བྱས། དེ་ནས་ཡང་ཅིག་བཤགས་པ་དང་འགྱོད་པ་འདྲ་འགྱོད་བཤགས་འདྲ་ཞིག་ཕྱིར་བསྡམ་བྱེད་དགོས་ཀྱི་ཡོད་ན་དེ་དུས་འགྱོད་བཤགས་ཕུལ། འོ་དེ་འདྲ་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ནས་གལ་ཏེ་བླ་མ་དེ་དག་ཡིན་ཚུལ་དེ་ཕྱིས་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རྣམ་པ་རྣམས་ཀྱིས་དེ་ནི་བླ་མ་བསྟེན་ཚུལ་བཤད་དགོས་པ་དེ་ཚོ་ཐམས་ཅད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཁོང་གིས་གྲུབ་མཐའ་ར་གར་ཟེར་གི་རེད། ཡིད་བཞིན་རིན་པོ་ཆེའི་མཛོད་ཀྱི་སྐབས་དང་སེམས་ཉིད་ངལ་གསོ་རྣམ་པ་གཉིས་ཀྱི་སྐབས་སུ་དེ་ནི་ཇི་ལྟར་འགོད་དགོས་པའི་དོན་ཐམས་ཅད་ཡོངས་སུ་ཚུལ་ཐམས་ཅད་བསྡུས་ཏེ་ཚང་བའི་ཚུལ་དུ་བྱས་ཏེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་སྐབས་སུ་བཀོད་དགོས་རྒྱུ་ཅིག་རེད། དེ་དག་ཐམས་ཅད་ཀྱི་དོན་བསྡུས་ཀྱི་ཡོངས་སུ་འདྲ་པོ་དེ་དེ་ནི་དཔལ་སྤྲུལ་ཚང་གིས་ཚུར་བླངས་ཏེ་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནས་མར་འགོད་དགོས་པ་ཅིག་འོ་དེ་འདྲས་ཅན་གྱི་རེད། དོན་དག་འདི་ཚོ་ཐམས་ཅད་ཐུག་ས་ནི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཞལ་གདམས་ས་དེ་ལ་ཀློང་ཆེན་སྙིང་ཐིག་གི་ཆོས་ཚན་ཐམས་ཅད་ནང་ནས་ཚུར་བསྡུས་དགོས་པ་ཅན་གྱི་ཀློང་ཆེན་སྙིང་ཐིག་གི་ཁུངས་གཏུགས་ས་དེ་ཚོ་ཐམས་ཅད་ནི་རྒྱལ་བ་སྐུ་གསུམ་གྱི་བསྟན་པ་སྐུ་གསུམ་གྱི་བཀའ་དྲི་མ་མེད་པར་ཐུག་བསྡད་པ་ཅན་གྱི་འོ་དེ་འདྲས་ཀྱི་དགོངས་དོན་རེད། དེ་ཡིན་དུས་ཙང་དེ་གལ་ཏེ་བླ་མ་གདུང་བར་མངོན་གྱུར་ན། དེ་ནི་སྡོམ་བྱེད་ཟེར་ནས་དེ་ནི་སྤྱོད་པས་འདུལ་བ་ཡི་དུས་ལ་བཤགས་སྡོམ་བྱ་གསུངས་རེད། རྒྱ་ལ་ག་དུ་སྲིད་པ་བླ་མ་ཐུགས་ཁྲོ་བ་བྱས་ནས་བཀའ་བཀྱོན་གནང་རྒྱུ་ལ་སོགས་པ་དེ་འདྲས་བྱུང་ན། རང་ཉིད་ཀྱི་བསྟན་པ་སེམས་ཅན་བསྟན་པའི་དོན་དུ་མ་འགྲིག་པ་དང་སེམས་ཅན་གཞན་གྱི་དོན་དུ་མ་འགྲིག་པ་དང་ང་རང་གི་ཆེད་དུ་ལ་མ་འགྲིག་པའི་གི་རྒྱུ་མཚན་དེ། དེ་ནི་བླ་མ་གིས་ཡོངས་སུ་གཟིགས་ནས་དེ་འདུལ་བའི་གི་དུས་ལ་བབ། འདུལ་བའི་གི་ཚུལ་དེ་དྲག་པོ་ཁྲོ་བོ་གཅིག་གི་ཐབས་ཀྱི་སྒོ་ནས་མ་འདུལ་ན་འདུལ་ཐབས་མེད་པ་ཅིག་བླ་མས་རིག་ནས་དེ་ནི་འདུལ་བ་ཁྱད་པར་ཅན་གྱི་ཐབས་ཁྱད་པར་ཅན་ཡིན་བསམ་པ་ལྟ་བུ་ཅན་གྱི་དེ་འདྲའི་ཤེས་པ་བྱས་ནས་བཤགས་སྡོམ་བྱེད་དགོས་ཀྱི་རེད་གསུངས་རེད། དེ་ནས་ཅང་ཤེས་ལྟ་བུ་བདུད་ཀྱི་དབང་མི་འགྲོ་གསུངས་འདུག་རྟ་ཅང་ཤེས་ལྟ་བུ་རྟ་ཁ་སྲབ་ཀྱིས་མནན་ཚར་བ་ཡིན་དུས་གང་ལ་ཁོ་གི་འགྲོ་ག་འདོད་ལ་འགྲོ་ས་ཡོད་མ་རེད། དེ་ནང་གི་བླ་མའི་གི་བཀའ་དམ་ཚིག་གི་ར་བ་ལས་འདའ་ནས་གང་ཁུལ་འགྲོ་ས་མེད་པ་ཅན་གྱི་བྱས་ནས་བླ་མས་ཅི་ལྟར་གསུངས་ན་ཡང་ཅི་གསུང་བཀའ་བཞིན་དུ་སྒྲུབ་སྟེ་བརྩི་བཀུར་ནན་པོར་བྱེད་དགོས་ཀྱི་རེད་གསུངས་རེད། དབང་དུ་མི་འགྲོ་གསུངས་རེད་ཞེས་གསུངས། དེ་ནས་རྒྱུན་དུ་ནི་རང་ཉིད་བླ་མའི་གི་དྲུང་དུ་གནས་པའི་གི་ཚེ་ཡང་བླ་མ་གདན་ལ་བཞེངས་པའི་ཚེ་ན་རང་ཉིད་ཀྱང་ནི་སྟན་ལ་མི་འདུག་པར་ནི་ཕྲག་ཏུ་གདུང་། བླ་མའི་གི་ཉེ་གནས་བླ་མའི་གི་ཞབས་ཕྱི་དེ་ཚོ་ཐམས་ཅད་སྐབས་སྐབས་བླ་མ་ཁྲི་ཐོག་ནས་ཡར་བཞེངས་རྒྱུ་དང་ཅི་སྟེ་གཟིམ་ཁྲི་གི་ཐོག་ལ་གཟིམ་གདན་གྱི་ཐོག་ནས་ཡར་བཞེངས་ཡོང་པའི་གནས་སྐབས་སུ་མི་རིགས་མདོག་མདོག་མི་དགོས་མདོག་མདོག་རྐང་རྐྱང་ལག་རྐྱང་བྱས་ནས་བསྡད་འདུག་རྒྱུ་ཅིག་དེ་འདྲ་ཐམས་ཅད་དེ་གཏན་ནས་མི་རུང་པ་ཅིག་རེད། མ་ཞུགས་པའི་གི་ཉེས་པ་ཚབས་ཆེན་བསགས་པ་ཅིག་དེ་འདྲ་ཡིན་དུས་བླ་མ་བཞེངས་ཅིག་བྱས་བྱུང་ན་བླ་མ་མ་བཞེངས་གོང་ནས་རང་ཉིད་ཡར་ལངས་ཚར་མི་ཤེས་ནས་ཕྲག་ཏུ་ཡར་གདུང་བ་བྱེད་དགོས་ཀྱི་རེད་གསུངས་རེད། བླ་མ་མར་བཞུགས་བསྡད་པའི་གི་དུས་སུ་ཡིན་ན་ཡང་དེ་ནས་ཞོགས་ཀས་སྐུ་མདུན་ལ་བཅར་འོང་དེ་ནས་དང་སྙུང་སོགས་དྲིས་གསུངས་འདུག་ག་བླ་མ་སྐུ་གཟུགས་བདེ་པོ་ཡིན་པས་ཅི་སྙུང་གི་འདུག་དང་མི་འདུག་ལ་སོགས་པ་དེ་སོགས་དང་གི་དྲི་བ་དང་གསུངས་རེད། ངེས་ཤེས་སོགས་ནི་འདི་དགོས་པ་འདུག་སྙམ་པའི་གི་སྐབས་ན་བརྟགས་ནས་ནི་དེ་ནི་ཐུགས་ལ་འཐད་པ་དང་ཐུགས་དང་འཐད་པ་འབུལ་གསུངས་ཏེ་བླ་མ་ལ་དགོས་རྒྱུ་ག་རེ་འདུག་མི་དགོས་རྒྱུ་ག་འདི་རེད་འདུག་མཁོ་དགོས་ཡོད་རྒྱུ་ཅིག་ག་འདི་རེད་འདུག་དེ་སོགས་ཐམས་ཅད་རང་རང་སོ་སོའི་གི་བརྟག་དཔྱད་བཏང་ནས་དེ་དག་ཐམས་ཅད་སྒྲུབ་ཐུབ་ཚད་སྒྲུབ། འབུལ་ཐུབ་ཚད་དེ་འབུལ་དེ་སོགས་ཐམས་ཅད་བྱེད་དགོས་ཀྱི་རེད་གསུངས་རེད། འབུལ་བ་དང་། གཤེགས་པའི་ཚེ་ནི་ཞབས་འབྲིང་དུ་འགྲོ་བ་ན་ཡང་གསུངས་རེད། བླ་མ་གཞན་དག་བསྟན་པ་དང་སེམས་ཅན་དེ་གཞན་གྱི་དོན་དུ་ལ་ད་ཕེབས་དགོས་ཞེས་པའི་གནས་སྐབས་ན་དེ་ནི་ཞབས་ཕྱི་འགྲོ་དགོས་རེད་བ། ཞབས་ཕྱི་འགྲོ་བའི་སྐབས་སུ་བླ་མ་མ་སོང་བའི་གི་སྔོན་ཡིན་ན་ལས་དེ་ནི་སོང་བསྡད་པ་ཡིན་ན་དེ་ཡང་འགྲོ་ལོག་གི་མ་རེད་གསུངས་ནས། སྔོན་དུ་སོང་ན་ནི་བླ་མ་ལ་རྒྱབ་བརྟེན་འགྲོ་བ་ཡིན་པས་ན་བླ་མ་ལ་ལྐོག་ཏུ་རྒྱབ་བརྟེན་པའི་དགོས་པ་དེ་ཡང་དེ་ནི་དམ་ཚིག་ཉམས་ཆག་འགྲོ་བའི་གི་སྔ་ལྟས་ཀྱི་རྟེན་འབྲེལ་འདྲ་པོ་དེ་འགྲོ་གསུངས་པ་ཡིན་དུས་དེ་ཡང་མ་རུང་བའི་གི་ལས་ཅིག་ཡིན་དུས་དེ་ལས་བྱས་ནས་སྔོན་ལ་འགྲོ་ནས་བླ་མ་ལ་རྒྱབ་བརྟེན་རྒྱུ་ཡོད་མ་རེད་གསུངས་རེད། སྔོན་དུ་ཡང་མ་འགྲོ། དེ་ནས་རྗེས་ནས་སོང་ན་ནི་ཞབས་རྗེས་མནན་པས་མི་འགྲོ་གསུངས་ཏེ། བླ་མ་གང་གསུངས་སུ་གི་རྗེས་རིགས་རྗེས་ལ་འགྲོ་འདི་བླ་མས་གང་བརྫི་ས་བཏང་ན་ལ་རང་གི་བརྫི་སོང་བསྡད་ན་བླ་མའི་ཞབས་དང་ཞབས་རྗེས་ཀྱི་དྲི་མ་ཐམས་ཅད་ཚང་མ་འགམ་འགྲོ་དགོས་ཏེ་དེའོ་མ་དད་པ་དང་མ་གུས་པའི་གི་ཉེས་པ་བསགས་ཀྱི་འཇུག་རྒྱུ་ཡིན་དུས་ཙང་ནས་རྗེས་རིགས་རྗེས་ལ་ནི་ཞབས་རྗེས་དེ་སོགས་ཐམས་ཅད་དུ་སྐུ་ཡི་དྲི་མ་ཐམས་ཅད་འགམ་པ་སོགས་བྱེད་རྒྱུ་ཡོད་མ་རེད་གསུངས་རེད། དེ་ནས་གཡས་ནས་འགྲོ་ན་ནི་ཟེར་ན་བླ་མའི་གི་དཔུང་པ་གཡས་དང་ཕྱག་གཡས་པའི་གི་ཕྱོགས་ནས་དེ་འགྲོ་ན་ནི་དེ་ནས་གྲལ་མགོ་མནན་པས་མི་འགྲོ་གསུངས་ཏེ། བླ་མ་དང་གི་གྲལ་མགོ་བསྒྲིགས་ཡོང་དུས་ཀུན་ནས་བླ་མ་གཡས་ཕྱོགས་ཀྱི་བསྡད་པ་དེ་ཕྱག་གཡས་པའི་གི་ཕྱོགས་དེ་ད་གྲལ་ར་ཐམས་ཅད་གྲལ་གདོང་བྱས་ནས་མར་བསྒྲིགས་ཡོང་དུས་ཀུན་ལ་གྲལ་མགོ་དེ་རིགས་དེ་ཡོད་པ་དང་གཡས་ཕྱོགས་ཐམས་ཅད་གྲལ་མཐའ་ཡིན་ཚུལ་དེ་དག་ཐམས་ཅད་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་མར་གསུངས་བཞག་པ་ལྟ་བུའི་གི་གྲལ་མགོ་ཡིན་དུས་གཡས་ཕྱོགས་སུ་འགྲོ་ན་ཡང་གྲལ་མགོ་རང་ཉིད་ཆེ་བ་ལྟ་བུ་བླ་མ་ཆུང་བ་གཡས་ཕྱོགས་ཆགས་འགྲོ་དུས་ཆུང་བ་འདྲ་བོ་དེ་འདྲའི་རིགས་འགྲོ་གི་ཡོད་པ་ཡིན་དུས་གོ་རིམ་ནོར་སོང་བ་ལྟ་བུ་ཡིན་དུས་ཡང་གཡས་ཕྱོགས་ཟེར་ནས་འགྲོ་རྒྱུ་ཡོད་མ་རེད་གསུངས་རེད། དེས་ན་བླ་མའི་གི་གཡས་ཕྱོགས་ནས་ནི་ཅུང་ཟད་རྗེས་སུ་འབྲང་བ་ལྟ་བུ་ཞེས་སུ་ཕྱོགས་ཀྱི་བཞི་གི་ནང་ནས་ག་ནས་འགྲོ་དགོས་ཟེར་ན། བླ་མའི་གི་སྐུ་ཕྱག་གཡས་པའི་ཕྱོགས་དེ་ན་འགྲོ་རྒྱུ་དང་། དེ་ཡང་ མ་རྗེས་ལྟ་བུ་ཡིན་པ་ཅིག་རྗེས་རེ་རྗེས་ཀྱི་རྗེས་རྫི་དགའ་རྒྱུ་དང་དྲི་མ་འགོ་རྒྱུ་སོགས་དེ་འདྲ་མ་ཡིན་པའི་ཚུལ་དུ་བྱས་ནས་དེ་ནི་བླ་མའི་ཞབས་འདྲེན་བྱས་ནས་འགྲོ་དགོས་ཀྱི་རེད་བསམ་རེད། རྗེས་སུ་འབྲང་བ་ལྟ་བུ་གི་གུས་པ་དང་བཅས་ནས་འགྲོ་དགོས་རེད་བསམ་རེད་འགྲོ། གལ་ཏེ་དེ་འཇིགས་པ་དང་བཅས་པའི་གི་ལམ་ལྟ་བུ་གི་ཡིན་ན་དེ་ནི་སྣང་བ་ཞུགས་ཏེ་སྔོན་དུ་ཕྱིན་ཡང་འགལ་བ་མེད་བསམ་རེད། ཡང་ག་རེ་ག་རེ་ཅིག་ང་སྔོན་དུ་འགྲོ་ཅིག་དོགས་ཟོན་མ་བྱས་ན་ཕ་གི་ན་ལམ་བདེ་མོ་མེད་པའི་གི་གནད་འགག་འདྲ་སོགས་པ་དང་གཅན་གཟན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་གནོད་འཚེ་ལྟ་བུ་དེ་འདྲ་ཡོད་པ་བལྟས་ན་ཡང་ནམ་མ་ང་སྔོན་དུ་འགྲོ་གི་ཡིན་ཟེར་ནས་སྣང་བ་ཞུགས་ཏེ། བླ་མའི་གི་སྐུ་གེགས་བར་ཆད་ལ་སོགས་པ་དང་བླ་མའི་གི་ཅིག་ལམ་ལ་སོགས་པ་དེ་སོགས་ཐམས་ཅད་གྲ་སྒྲིག་བྱེད་པའི་གི་ཆེད་དུ་ལ་སྔོན་ནས་བརྟག་དཔྱད་གཏོང་གིན་གཏོང་གིན་སྔོན་དུ་འགྲོ་ན་ཡང་འགྲིག་གི་རེད། སྐབས་དེ་དུས་ཅིག་རང་གི་རྒྱབ་དེ་བླ་མར་བསྟན་ཡོད་པའི་གི་ཉེས་པ་སོགས་འབྱུང་གི་མ་རེད་གསུངས་རེད། སྣང་བ་ཞུགས་ཏེ་འགའ་སོང་ན་དེ་ནི་འགྲིག་གི་རེད་གསུངས་རེད། དེ་ནས་བླ་མའི་སྟེང་དུ་གཞན་པ་ཟིག་སོགས་ཀྱང་དེ་ནས་བཞུགས་གདན་བརྫི་བ་དང་གསུངས་ཏེ་བླ་མའི་གི་བཞུགས་ས་བྱེད་པའི་གི་སྟེང་ལ་བླ་མ་འདུག་བསམ་དུས་མར་གུག་གུག་ཞིག་ས་མི་གི་བསྡད་འདུག་ཞིག་དེ་རིང་བླ་མ་མི་འདུག་བསམ་ན་བསྡད་སའི་སྟེང་ཡིན་ན་ལ་ཁོ་རང་ཙོག་གེ་ཡར་བསྡད་བསྡད་པ་ལྟ་བུ་འོ་དེ་སོགས་ཐམས་ཅད་བྱེད་རྒྱུ་ཡོད་མ་རེད་གསུངས་རེད། དེ་བླ་མའི་གི་གཞན་པ་གསུངས་ཏེ་ད་གནའ་སྔ་མོ་དགའ་ལྡན་རྣམ་གྲོལ་ལ་སོགས་པ་གང་ཡང་ཡོད་མ་རེད། བླ་མ་ཕེབས་བཞུགས་བྱེད་ས་ཐམས་ཅད་ཚང་མ་ལ་རྟ་རང་གཞན་པ་རང་ཆིབས་པ་རང་བྱེད་དགོས་པ་ལྟ་བུ་ཡིན་དུས་བླ་མའི་གི་དམིགས་བསལ་གྱི་ཆིབས་པ་དེ་སོགས་ཐམས་ཅད་ཡང་རང་གི་ཅིག་འཁྱེར་ཆོག་ཆོག་བྱེད་ཆོག་ཆོག་དེ་སོགས་ཐམས་ཅད་བྱེད་རྒྱུ་ཡོད་མ་རེད་གསུངས་རེད། སོགས་ཀྱང་། དེ་ནས་བཞུགས་གདན་དེ་སོགས་བླ་མའི་བཞུགས་གདན་རེད་ཟེར་དུས་གང་ལ་ཡར་བརྩི་མཐོང་བྱས་དད་གུས་བྱས་ནས་ཡར་མཐོ་ས་ལ་བཞག་དགོས་རེད་མ་གཏོགས་དེ་སོགས་ཐམས་ཅད་བླ་མ་གི་འཁོར་དུས་བླ་མས་བྱས། བླ་མ་གི་མི་འཁོར་ས་འདི་ནི་ང་རང་བེད་སྤྱོད་གཏོང་རྒྱུ་དེ་འདྲ་སོགས། མི་བརྫི་བ་དང་གསུངས་རེད། བཞུགས་གདན་བརྫི་བ་དང་ནི་དེ་ནི་རྟ་ཆིབས་པ་ལ་སོགས་པ་ཞོན་ནས་འགྲོ་བ་སོགས་མི་བྱ་གསུངས་རེད། ཁང་པའི་སྒོ་ཡང་དྲག་ཏུ་རེ་ཞིག་དབྱེ་བ་དང་ནི་ཤུགས་ཀྱིས་བརྡེག་པ་སོགས་ནི་མི་བྱ་བ་ནི་དལ་བུས་འཇུག་སྤྱོད་བྱ་གསུངས་ཏེ། བླ་མའི་གི་གཟིམ་ཁང་ནང་ལ་ཚུར་ཕེབས་པ་ཡིན་ན་དང་པོ་ང་སླེབས་ཡོད་མདོག་མདོག་བྱས་ནས་སྒོ་ལ་དལ་བུས་རྡེབ་སྒོ་བརྡུངས། དེ་ནས་སྒོ་དེ་ག་ལེ་ཤུགས་ཆེན་པོ་མི་བྱེད་ནས་ནི་ཡར་སྐད་ལྷོད་ལྷོད་བྱས་ནས་ཕྱེ། མར་སྒོ་བརྒྱབ་པའི་གནས་སྐབས་ན་ཚ་རྒྱས་བྱས་ནས་ངག་བཞག་པ་ལྟ་བུ་མ་ཡིན་པ་ག་དེ་ག་ལེ་བྱས་ནས་ལྷོད་ལྷོད་བྱས་ནས་དེ་ནས་སྒྲ་དྲག་པོ་གི་བར་གཅོད་མི་འབྱུང་བའི་ཚུལ་དུ་བྱས་ནས་དེ་ནས་སྒོ་དེ་བར་གཅོད་རྒྱུ་སོགས་དེ་འདྲ་བྱེད་དགོས་ཀྱི་རེད་གསུངས་རེད། དེ་ནས་བླ་མའི་དྲུང་དུ་སླེབས་ཚར་དུས་ནི་བླ་མའི་དྲུང་ནས་ལུས་དགེ་ཆོས་ཀྱི་རྣམ་པ་དང་སོགས་དུ་མི་སྐྲག་མདོག་མདོག་འཇོན་ཐང་ཡོད་མདོག་བྱས་ནས་ཀྱི་ངང་ཆོས་མདོག་མདོག་ཁ་གི་རྩེད་མོ་བྱེད་རྒྱུ་ལུས་ཀྱི་རྣམ་འགྱུར་དེ་རྣ་བ་མ་འགྲོ་མདོག་མདོག་དུ་དེ་ལྟ་བུ་བརྩི་མཐོང་མེད་པ་དང་མ་གུས་པའི་རྣམ་འགྱུར་སོགས་རྩ་ནས་བཟོ་རྒྱུ་ཡོད་མ་རེད་གསུངས་རེད། ངོ་འཛུམ་རྣམ་མེད་བྱས་ནས་ཡང་ཁ་ཤས་ལ་སྡུག་ཕུ་གུ་ཁོག་པ་གང་སྒང་བསྡད་རྒྱུ་འདྲ་བོ་ཅིག་བླ་མའི་མདུན་དུ་སླེབས་འགྲོ་དུས་སྤྲོ་ཕ་རོ་ཚ་ཅིག་ལོང་བསྡད་བསྡད་རྒྱུ་འདྲ་བོ་དེ་འདྲ་བོ་བྱེད་རྒྱུ་ཡོད་མ་རེད་གསུངས་ནས་མགོ་འཛུམ་ནག་སྟེ་འདུག་པ་སོགས་ནི་དེ་ནི་སྤོང་དགོས་ཀྱི་རེད་གསུངས་རེད། ངག་ལ་བླ་མའི་སྐུ་མདུན་སླེབས་འོང་དུས་གང་ལ་ཡང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དམ་ཚིག་དབྱེན་དཀྲུག་ལུང་པ་ཀོ་ཞིག་གི་རེད། བླ་མའི་མདུན་དུ་བསྡད་བསྡད་མཁན་ཐམས་ཅད་ཀྱིས་ད་གྲྭ་པ་ཕོ་མོ་སུ་ཡིན་ན་དེ་སོགས་ཐམས་ཅད་གཟབ་གཟབ་བྱེད་རྒྱུ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་འདྲ་མི་འདྲ་ཅིག་མ་གི་གྲྭ་པ་ཐམས་ཅད་ཀྱི་ཤེས་སུ་ཡ་གི་སློབ་མ་ཐམས་ཅད་ཀྱི་ཟེར་ཚུལ་ཕ་གི་ཟེར་ཚད་ཐམས་ཅད་གོ་ཚད་ཐམས་ཅད་ཅི་ཡིན་གང་ཡིན་བདེན་རྫུན་གཉིས་ཀྱི་དབྱེ་འབྱེད་རྩ་ནས་མ་རེད། གོ་ཚད་ཐོས་ཚད་ཐམས་ཅད་བླ་མའི་རྣ་ལ་ཡར་ཞུས་བཞག་ན། བླ་མ་གི་ཐུགས་ཀྱི་འཕྲོ་སོང་བ་ཡིན་ན་ཁོ་དམ་ཚིག་ཆག་ཉམས་འགྲོ་ཚར་བ་ཅན་གྱི་ཡིན་དུས་དེ་ལྟ་བུའི་གི་དམ་ཚིག་ཆག་ཉམས་བཟོ་རྫས་སྤྱོད་པའི་རྩ་བ་དེ་ཞབས་ཕྱི་ཕོ་མོ་ཐམས་ཅད་ལ་རག་ལས་བསྡད་ཡོད་པ་ཡིན་དུས་བླ་མའི་མདུན་དུ་བསྡད་དུས་གང་ལ་འདྲ་མི་འདྲ་ཞུ་རྒྱུ་འདྲ་པོ་དང་གོ་ཚད་ཐོས་ཚད་ཞུ་རྒྱུ་རྩ་བ་ཉིད་ནས་བཟོ་ཉན་གྱི་ཡོད་མ་རེད་གསུངས་རེད། དེ་ག་ཚད་ག་ནི་ཁ་སྐད་ཐམས་ཅད་མ་གོ་ན་གོ་མདོག་མ་ཡིན་ན་ཡིན་མདོག་བྱས་ནས་རྫུན་བཤད་ནས་བླ་མའི་མདུན་ནས་ང་འཇིགས་ར་ངས་མཁས་ར་ངས་བ་གོ་ཡོད་ར་བཤད་ར་ཁོ་རྩི་ཤིང་མ་གི་ཤེས་ཀྱི་མི་འདུག་མདོག་མདོག་བྱས་ནས་ཡང་དེ་སློབ་མའི་བར་དུ་ལ་ཡང་བླ་སློབ་གཉིས་ཀྱི་བར་དུ་ལ་དམ་ཚིག་ཕྲག་དོག་གི་རྒྱུ་བྱས་ནས་དེ་འདྲ་སོགས་གཏན་ནས་བྱེད། བྱས་ན་དམ་ཚིག་ཉམས་ཆག་བྱེད་ཀྱི་སྤྱོད་པའི་རྩ་བ་གཙོ་བོ་གཅིག་གི་རྩ་བ་དེ་ཁྱེད་རང་ཐུག་པ་ཡིན་ཏེ་ཁྱེད་རང་ཤི་ནས་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་པའི་ལས་ངན་པ་གཅིག་དམ་ཚིག་ཆག་ཉམས་ཀུན་གྱི་རྩ་བ་གཅིག་ཡང་ཞབས་འདྲེན་ཕོ་མོ་ཐམས་ཅད་ཤེས་ཀྱི་རེད་གསུངས་རེད། ངག་རྫུན་དུ་སྨྲ་བ་དང་མ་བརྟགས་པའི་གི་བག་ཆགས། ཡང་ཁ་ཤས་ཀྱིས་ཅིག་རྩེད་མོ་ཧ་ཅང་གི་ཆེད་དུ་ལ་བླ་མའི་མདུན་དུ་ལ་སྐུ་རྩེད་སྐྱག་རྫུན་འདྲ་པོ་བཤད་མཚར་རྩེད་འདྲ་པོ་རྩེ་རྩེད་མོ་སོགས་དེ་བཞད་གད་ཀྱི་གཏམ་དེ་འདྲ་པོ་བྱེད་རྒྱུ་ཡོད་མ་རེད་གསུངས་རེད། དོན་མེད་ཅིག་གི་ངག་འཁྱལ་འབྲེལ་མེད་དུ་སྨྲ་བ་སོགས་ད་སྤོང་དགོས་ཀྱི་རེད་གསུངས་འདུག་ད་དེ་ཚོ་ཐམས་ཅད་དོན་དག་རྩ་ནས་མ་ཡིན་པ་བདེན་རྫུན་རྩ་ནས་ཆ་མ་ཆོད་པའི་དེ་ཚོ་གོ་ཚད་ཐོས་ཚད་ཐམས་ཅད་བླ་མའི་རྣ་ལ་ཡར་ཤོག་སྙན་བླུག་དགོས་ཀྱི་སོགས་ད་དེ་སོགས་ཐམས་ཅད་ནི་ཧ་ལས་པའི་གི་གཟབ་གཟབ་བྱེད་དགོས་ཀྱི་ཅི་འདི་ཞབས་ཕྱི་ཕོ་མོ་ཐམས་ཅད་ཀྱི་ལས་འགན་རེད་གསུངས་རེད། སྨྲ་བ་སོགས་སྤོང་གསུངས་རེད། དེ་ནས་ཡིད་ཀྱི་དད་པ་དག་སྣང་གི་སྟོབས་ཀྱི་སྒོ་ནས་དུས་རྣམ་པ་ཀུན་ཏུ་ལ་གུས་པ་དང་ལྡན་པའི་འཇིགས་པ་དང་བཅས་པས་ནི་ཅི་མི་སྙམ་པའི་གི་དེ་ནི་བློ་སྤོང་བར་བྱ་བ་སོགས་ཞེས་པའི་གི་སྤྱོད་ལམ་ལ་ད་བསླབ་དགོས་པ་ཅིག་ཡིན་གསུངས་ཏེ་རང་གི་ལུས་ངག་ཡིད་གསུམ་པོ་ཐམས་ཅད་ཀྱི་འཛེམ་བག་ཚུལ་བཞིན་དུ་བྱས་ནས་ད། དེ་ཡང་ཉི་མ་གཅིག་ལ་བྱས་རུང་སྨྱུང་བ་ཙམ་གཅིག་ཏུ་ཚར་གཅིག་ལ་བྱས་ཚར་བ་ཙམ་གཅིག་གིས་མཚན་དགོས་པ་ལྟ་བུ་ཚར་འགྲོ་རྒྱུ་ཅིག་དེ་འདྲ་ཅིག་མ་རེད། དུས་དུ་རྣམ་པ་ཀུན་ཏུ་བླ་མའི་མདུན་དུ་གནས་སྟངས་དུ་བླ་མ་ལ་བསྟེན་སྟངས་དེ་འདྲ་ཞིག་བྱས་ནས་བསྟེན་དགོས་ཀྱི་རེད་གསུངས་ནས་བསླབ་དགོས་པ་ཡང་། དེ་སོགས་ཐམས་ཅད་ཡིན་ཚུལ་དེ་ཡང་ལང་ཚོ་ཁ་པོ་ཡ་རེད། བླ་མ་བཞེངས་ཚེ་སྟན་ལ་འདུག་པ་མིན་ཟེར་ན་བླ་མ་ཡར་བཞེངས་ཡོང་དུས་གོང་ནས་བཞེངས་ཅིག་བྱེད་དུས་ན་རང་ཉིད་བསྡད་བསྡད་རྒྱུ་དེ་འདྲས་ཆོག་གི་མ་རེད། བླ་མ་མ་བཞེངས་གོང་ནས་རང་ཉིད་ཡར་བཞེངས་ནས་གུས་བཀུར་བྱེད་དགོས་ཀྱི་རེད་གསུངས་རེད། མ་བཞུགས་པའི་དུས་ན་ནི་སྙུང་གི་འདུག་མི་འདུག་སྐུ་གཟུགས་བདེ་པོ་ཡིན་མིན་ལ་སོགས་པ་དྲི་དགོས་ཀྱི་རེད་གསུངས་རེད། དེ་བླ་མ་ལ་དགོས་རྒྱུ་མཁོ་རྒྱུ་ག་རེ་དགོས། བླ་མ་ལ་ཐུགས་མཉེས་ཤོས་ག་རེ་ཡིན། ག་རེ་ཚང་མི་འདུག་ག་རེ་འདང་གི་མི་འདུག་དེ་སོགས་ཐམས་ཅད་རང་གི་བརྟག་དཔྱད་བཏང་ནས་གང་སྒྲུབ་ཐུབ་པ་ཡོད་ཚད་ཐམས་ཅད་བསྒྲུབས་ཏེ་བླ་མ་ལ་དེ་ནི་མཉེས་པའི་ཆེད་དུ་ལ་འབུལ་དགོས་ཀྱི་རེད་གསུངས་རེད། བཤད་ན་ཞབས་འདྲེན་གྱི་བླ་མ་གི་ཕར་ཕེབས་འགྲོ་བའི་གནས་སྐབས་ཞབས་འདྲེན་བྱེད་པའི་གནས་སྐབས་སུ་གཡས་ནས་ནི་མི་སོང་རེད། གཡས་ནས་སོང་དགོས་པ་ཡིན་ན་ནི་གྲལ་མགོ་ཆགས་འགྲོ་དགོས་པས། དེ་ནི་མི་རྗེས་ནས་སོང་ན་ནི་ཞབས་རྗེས་ཐམས་ཅད་འགོང་འགྲོ་བ་ཡིན་པས་ན་དེ་ཡང་མིན་གསུངས། སྟན་དང་བཞོན་པ་སྨད་སོགས་དེ་ནི་བསོད་ནམས་ཉམས་གསུངས་ཏེ། སྟན་དང་བཞོན་པ་དང་དག་དེ་ནི་བླ་མའི་གི་སྟན་དེ་སོགས་ཐམས་ཅད་རང་གི་ཞབས་ལ་སྟན་བེད་སྤྱོད་གཏོང་རྒྱུ་དང་། བཞོན་པ་གི་ཆིབས་པ་དེ་སོགས་ཐམས་ཅད་རང་གི་ཞོན་འགྲོ་རྒྱུ་ལ་སོགས་པ་དང་། དེ་བླ་མའི་གི་སྟན་ལ་ཡག་པོ་མི་འདུག་འོ་སྐུ་འཁོར་ལ་ཡག་པོ་མི་འདུག་ཞབས་ཕྱི་ལ་ཡག་པོ་མི་འདུག་འོ་ད་དེ་ནང་གི་རྐྱེན་གྱིས་བླ་མའི་གི་རྒྱུ་རྫས་དཔལ་འབྱོར་ལ་སོགས་པ་དང་ཐ་མ་ཆིབས་པ་དེ་སོགས་ཐམས་ཅད་ཡག་པོ་མིན་གྱི་ལ་སོགས་པ་གི་སྨད་པ་གཏོང་རྒྱུ་དེ་སོགས་ཐམས་ཅད་ཀྱི་རང་རྒྱུད་ཡོད་པའི་བསོད་ནམས་ཐམས་ཅད་རང་རང་ངང་ངང་ཤུགས་ཤུགས་ཀྱིས་བྲི་འགྲོ་རྒྱུ་དང་ཉམས་འགྲོ་རྒྱུ་ཅིག་གི་རྒྱུ་རེད་གསུངས་རེད། དེ་འདི་སྒོ་འཕར་རྡེབ་པའི་སྐབས་དང་སྒོ་གཅོད་པའི་སྐབས་སུ་དེ་སོགས་ཐམས་ཅད་ཡང་སྒོ་འཕར་རྡེབ་དང་དགེ་ཆོས་ངོ་འཛུམ་ནག་གསུངས་ཏེ་བླ་མའི་སྐུ་མདུན་ལ་ངོ་ནག་པོ་སོ་སེར་པོ་བྱས་ནས་བསྡད་བསྡད་རྒྱུ་ལྟ་བུ་དང་། རྫུན་དང་བག་ཆགས་ཀྱི་ཞལ་བཞེས་དེ་ནི་འབྲེལ་མེད་ཀྱི་གཏམ་དང་བདེན་མེད་ཀྱི་གཏམ་བདེན་པ་མ་ཡིན་པའི་གཏམ་དེ་སོགས་ཐམས་ཅད་བླ་མའི་སྐུ་མདུན་ལ་རྩ་ནས་རྣ་བ་ལ་ཞུ་རྒྱུ་ཡོད་མ་རེད་གསུངས་རེད། སྤོང་ལ་སྒོ་གསུམ་ཉེ་བར་ཞི་བའི་ཡང་གི་བསྟེན་ཐུབ་དགོས་ཀྱི་རེད་ཞེས་དེ་འདྲའི་གསུངས་ཀྱང་འདུག་གསུངས་རེད། ཁོང་རྣམ་པ་རྣམས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ལ་སོགས་པ་ཁོང་རྣམ་པ་རྣམས་ཀྱིས་ཞེས་གསུངས་གསུངས་རེད། གལ་ཏེ་བླ་མ་སྨོད་པ་དང་སྡང་བ་བྱེད་པའི་གི་གང་ཟག་གཞན་ཡོད་ན་ནི་དེ་དང་རང་ཉིད་ཤེས་པར་མི་བྱ་ཞེས་གསུངས་ཏེ། རང་གི་རྩ་བའི་བླ་མ་བྱེད་ཚར་བའི་གི་རྩ་བའི་བླ་མ་འདི་ལ་མ་དད་པའི་གང་ཟག་དང་གཤེ་སྐུར་བྱེད་མཁན་དང་ཁ་གཏོང་མཁན་གྱི་གང་ཟག་སྨད་ར་གཏོང་མཁན་གྱི་གང་ཟག་ལྟ་བུ་དེ་འདྲ་འདུག་ན། གལ་སྲིད་ནུས་པ་འདུག་ན་ཁོ་ལ་ཐུག་ནས། ཁོ་ལ་དོགས་པ་ག་རེ་འདུག་ཁོ་རང་གི་མ་ཤེས། རང་གི་བླ་མ་ལ་བཤད་མེད་ཀྱང་ཁོ་རང་གི་བཤད་ཉིད་དུ་སྣང་རྒྱག་པ་དེ་ཁོ་རང་གི་ནོར་འཁྲུལ་རེད་མ་གཏོགས་བླ་མའི་ནོར་འཁྲུལ་མིན་པ་དེ་གསལ་བཤད་ཞིག་ཐུག་ནས། དེ་གསལ་བཤད་བྱས་པའི་སྟོབས་ཀྱི་སྒོ་ནས་ཁོ་རང་མ་དད་པ་དང་མ་དགའ་བའི་བློ་དེ་ཕར་སྤོང་བ་བྱེད་པའི་དོན་དུ་བསླབ་བྱ་དེ་བློ་གཏད་བྱེད་ཐུབ་ཀྱི་འདུག་ན་གྱིས་གསུངས་རེད། ཡག་ཤོས་དེ་རེད་གསུངས་རེད། དད་པའི་གནས་ལ་ཚུར་བཙལ་ནས་དད་དང་སློབ་མ་དམ་ཚིག་གི་འོག་ཏུ་ཚུར་བཀུག་ན་ཡང་དེའུ་ཆོས་སྒོ་འདྲེན་པའི་བླ་མ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲའི་གྱིས་གསུངས་རེད། གལ་ཏེ་དེ་འདྲའི་བཤད་ཀྱང་རྣ་བར་འགྲོ་མཁན་མིན་པ་གི་གང་ཟག་ཁ་ཤས་ཀྱིས་ནི་རྒྱུ་མཚན་བཤད་ཀྱང་རྣ་བ་ལ་དང་དུ་མི་ལེན་གི། ཁོ་རང་གང་དྲན་པ་ཐམས་ཅད་དེ་རང་ཡིན་ཟེར་ནས་དེ་ནི་བླ་མར་ཁ་གཏོང་། ཕྱི་བསྟན་པ་དང་བསྟན་པ་ཐམས་ཅད་ལ་ཁ་གཏོང་མཁན་མ་དད་པའི་གང་ཟག་དེ་ནང་གི་མཆོག་གསུམ་གྱི་དང་རྒྱུ་འབྲས་ལ་ཡིད་ཆེས་མེད་མཁན་གང་ཟག་རྒྱུ་མཚན་དེ་སོགས་གཙོ་བོ་བྱས་པའི་སྟོབས་ཀྱི་སྒོ་ནས་དེ་ནི་རང་གི་རྩ་བའི་བླ་མ་ལ་གཤེ་སྐུར་དང་འོ་དེ་འདྲའི་བྱེད་འདོད་མི་ཅིག་འདུག་ན་དེ་སོགས་ཐམས་ཅད་དུ། དེ་ནི་ཁོ་ལ་ཕན་ཐོགས་པའི་གི་ནུས་པ་ཅིག་འདུག་ན་ནི་ནུས་པ་དེ་ཤོང་། ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་ཤོང་། ཁོ་ལ་འདི་ནས་ཕན་དེ་བཏགས། ཕན་ཐོགས་བཏགས་ཐུབ་པའི་གི་རེ་བ་དང་ནུས་པ་དེ་རང་ལ་མི་འདུག་ན་ནི་དེ་ནི་ཁོ་ལ་འབྲས་བུ་བཟོ་རྒྱུ་ཡོད་མ་རེད་གསུངས། ཁ་བཙུམ་ནས་བསྡད། ཁོ་འཁྲུག་པ་འོ་རྒྱལ་གྱི་སྐྱེ་བ་བླ་མའི་རྒྱ་རྩ་ཡིན། ང་སློབ་མ་ཡིན་ཟེར་ནས་འཁྲུག་པ་རྒྱག་ན་ནི། སྡུག་པའི་སྟེང་དུ་སྡུག་པོ་དང་ཕ་རོལ་པོ་སྡུག་པའི་སྟེང་དུ་རང་ཉིད་སྡུག་པོ་གྱུར་པ་ཅིག་འདི་སྡུག་མི་ངན་པའི་སྟེང་དུ་ངན་པ་ཞིག་སྣེ་བཞག་པ་ཅན་གྱི་རེད་མ་ཕན་ཐོགས་མེད་པ་ཡིན་དུས་ཁ་བཙུམ་བསྡད། དེ་ནི་ཐམས་ཅད་དུ་འབྲེལ་བ་ཡང་མ་བྱེད་གསུངས་རེད། ད་དམ་ཚིག་བླ་མ་འདི་དང་དམ་ཚིག་ཉམས་ཚར་མཁན་ཐམས་ཅད་སྐད་ཅིག་ཙམ་ཡང་འཕྲལ་སྨྲ་མི་བྱ་གི་གསུངས་ཏེ་བརྗོད་ལས་གསུངས་རྒྱ་རུ་བ། དེ་ལྟ་བུའི་དེ་སྐད་ཅིག་ཙམ་ཡང་འཕྲལ་ཆོག་གི་མ་རེད། སྐད་ཅིག་ཙམ་དུ་རང་ག་དུ་སྨྲ་ཆོག་གི་མ་རེད། སྐད་ཅིག་མ་ཙམ་ཡང་དུས་གཅིག་ཏུ་སྐད་ཆ་བཏང་། ཕན་ཚུན་དུ་ཁ་བརྡའི་སྐད་ཆ། དམ་ཚིག་ཆ་མཉམ་འགྲོ་ཚར་བའི་མི་དང་ལ་འཕྲད་པ་ཙམ་ཡང་མི་ནུས་མི་ཆོག་ལ། སྐད་ཆ་ཙམ་ཡང་བཤད་མི་ཆོག་གསུངས་ནས་འོ་ད་སྐད་ཅིག་ཙམ་ཡང་འཕྲལ་སྨྲ་མི་བྱ་གསུངས་ནས་འོ་གསུངས་རྒྱ་རྒྱུ་ཞིག་གི་དོན་དག་དེ་ལྟ་བུའི་དེ་ཤེས་པའང་དེ་ནི་འབྲས་བུ་བྱེད་རྒྱུ་ཡོད་མ་རེད་གསུངས་འདུག་གལ་ཏེ་རང་གི་ནུས་པ་དེ་འདི་ནི་ཡོད་ན་ནི་ཁོ་ལ་མ་དད་པ་དང་བླ་མ་ལ་སྨོད་པ་དང་ཁོ་ལ་ག་རེ་བྱས་ནས་བླ་མ་ལ་མ་དགའ་བ་ཡིན་པའི་རྒྱུ་མཚན་དེ་གསལ་བཤད་ཞིག་ཐུག་ནས་དེའི་ཐོག་ནས་དེ་མ་དད་པ་དེ་བསལ་ནས་དད་པའི་ནང་དུ་བཙོས། དམ་ཚིག་གི་འོག་ཏུ་ལ་བཀུག་དེ་ལྟ་བུ་བྱེད་ཐུབ་པའི་ནུས་པ་འདུག་ན་ནུས་པ་བྱུང་སྟེ་ཁོ་ལ་ཕན་ཐོགས་ཀྱིས་རོགས་རམ་གྱིས་གསལ་བཤད་ཀྱིས་དང་འགྲིག་གི་རེད་གསུངས་རེད། ད་སྣ་ཚོགས་ཀྱི་སྒོ་ནས་སྨོད་པ་སོགས་ནི་བཟློག་ནུས་ན་ནི་དེ་ལྟར་བྱ། མི་ནུས་ན་དེ་དང་བག་ཕེབས་པ་བྱས་ནས་ནི་གཏམ་སྨྲ་བ་ཙམ་ཡང་མི་བྱ་སྟེ་སྐད་ཅིག་ཙམ་ཡང་འཕྲལ་སྨྲ་མི་བྱ་གི་གསུངས་ཡོད་རེད་བ། གསུངས་པ་རེད། མི་བྱ་སྟེ། དེ་ནས་བླ་མ་སྨོད་ཅིང་སྡང་བའི་གང་ཟག་དང་ནི་བཤེས་པར་མི་བྱ་གསུངས་རེད། ནུས་པ་གི་ཚུལ་ཁོ་གི་མ་དད་པ་དང་། དམ་ཚིག་མེད་པ་དང་མ་དད་པ་དང་གཤེ་སྐུར་བྱེད་བསྡད་མཁན་ཐམས་ཅད་ཀྱི་ཁོ་རང་བླ་མ་གི་སྐྱོན་མ་རེད་དེ་ཁོ་རང་གི་སྐྱོན་ཡིན་པ་དེ་ཕར་ཟློག་ཐུབ་ཀྱི་འདུག་ན་ཟློག་ཐབས་འདུག་ན་ཟློག་ཟློག་མི་ཐུབ་ན་ནི་བག་ཕེབས་པ་ཁོ་དང་མཉམ་དུ་གྲོགས་པོ་མ་བྱེད་གསུངས། དེ་འདྲའི་གསུངས་འདུག་གསུངས་རེད། བག་ཕེབས་སྨྲ་ན་སྡིག་པའི་གཞན་དབང་གིས། གཞན་དབང་ནི་ལྷག་པར་ནི་མཐུ་ཆེ། དམ་ཚིག་སྐྱོན་ཅན་ཞིག་འགྲོ་གི་རེད་གསུངས་རེད། དམ་ཚིག་ལ་སྐྱོན་ཅན་དུ་གྱུར་པ་དེ་དག་ཐམས་ཅད་ལ་དེ་ནི་དེ། གང་ནས་མ་བསྡད་པའི་སྟེང་དུ་འཁྲུག་པ་ཅིག་རྒྱབ། འདྲ་མི་འདྲ་ཅིག་བཤད་ཞོར་དུ། དེ་ནས་དེའི་སྟེང་དུ་དམ་ཚིག་མང་དག་ཅིག་བྱས་ཉམས་ཉམས་བྱས་ཉམས་ཉམས་བྱས། ཁོ་དམ་ཚིག་ཉམས་ཚར་བ་མ་ཟད་པ་དུ་འཁྲུག་པ་རྒྱག་མཁན་བོ་དམ་ཉམས་ཀྱི་གྲས་སུ་ཚུད་ནས། དེ་ནས་བླ་མའི་ཐུགས་ཀྱི་དགོངས་པ་ཐམས་ཅད་བྱས་དཀྲུག་དཀྲུག་བྱས། དེ་ནས་ཉམས་ཆག་ཡོངས་སུ་རྫོགས་པ་དེ་བྱས་གསོག་གསོག་བྱས། བསོད་ནམས་དང་དགེ་རྩ་འདྲ་རང་རྒྱུད་ལ་ཡོད་དགོས་པའི་བསོད་ནམས་ཐམས་ཅད་ནི་བྱས་འབྲུ་འབྲུ་བྱས་འགྲོ་རྒྱུ་ཅིག་དེ་འདྲའི་རྒྱུ་འགྲོ་རྒྱུ་མ་གཏོགས་ཕན་ཐོགས་ཀྱི་མེད་པ་ཡིན་དུས་ནི། དེ་ནི་ཕན་ཐོགས་སྒྲུབ་མི་ཐུབ་པ་ཐག་ཆོད་ཚར་དུས་ནི་ཁ་དེ་བཙུམ་རང་ས་ལ་བསྡད་དགོས་ན་དེ་ཡག་ཤོས་དེ་རེད་གསུངས་རེད། སྐད་ཅིག་ཙམ་ཡང་འཕྲད་པ་དང་སྨྲ་བ་ཙམ་ཅིག་བྱེད་དགོས་མ་རེད་གསུངས་རེད་ཅེས་གསུངས། དེ་བཞིན་དུ་བླ་མའི་གི་འཁོར་དང་རྡོ་རྗེ་གི་སྤུན་སྲིང་རྣམས་ལ་ཡང་གསུངས་རེད། བླ་མའི་གི་སྐུ་འཁོར་ཞབས་ཕྱི་དེ་ཚོ་ཐམས་ཅད་ལ་ཁ་གཏོང་རྒྱུ་མ་བསྡད་པ་བྱེད་རྒྱུ་ལ་སོགས་པ་དང་། དེ་ནང་གི་བླ་མའི་གི་སྐུ་མཆེད་དེ་ཚོ་ཐམས་ཅད་འདྲ་བོ་དང་། དེ་ནང་གི་བླ་མའི་གི་སྐུ་ལྕམ་སྲིང་མ་དེ་ཚོ་ཐམས་ཅད། ད་འདི་ཚོ་ཐམས་ཅད་ལ་ཡང་སྤྱིར་བཏང་གི་བླ་མའི་གི་ཅིག་ཡོད། སྐུ་ཉེ་ཡིན་ན་ཡང་སྐུ་ཉེ་ཤ་ཉེ་དེ་ཚོ་ཐམས་ཅད་ཡིན་ན་ཡ་རབས་ཡོད་རེད་ལ་མ་རབས་ཡོད་རེད། སྲིང་མོ་ཡིན་ན་ཡང་ཡ་རབས་སྤྱོད་བཟང་ཅིག་ཡང་ཡོད་རེད། མ་རབས་འདྲེ་འདྲ་བོ་ཅིག་དེ་འདྲ་བོ་ཡོད་རེད། སངས་རྒྱས་རེ་རེ་ག་གཞན་ལ་བདུད་རེ་རེ་གི་སྐྱེ་བ་ལེན་ཡོང་དུས་ཙམ་ནས་ཡང་སྐྱེ་བ་མཉམ་དུ་ལེན་བསྡད་པའི། བླ་མ་རྫོགས་པའི་སངས་རྒྱས་གཅིག་གི་སྐུ་མདུན་ལ་ཕ་སྐྱེས་པ་ཞིག་མ་སྐྱེས་པ་ཞིག་བདུད་ཕོ་བདུད་མོ་གི་སྐྱེ་བ་ལེན་བསྡད་དེ་འདྲ་མང་པོ་ཡོད་རེད། ད་འདི་ཚོ་ཐམས་ཅད་ཅིག་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གིས་གསལ་བཤད་གནང་འདུག་བ། མང་པོ་ཅིག་དེ་ནང་གི་ཅིག་ཅིག་རེད། གང་ལྟར་ཀྱང་ཅིག་སྐུ་རང་དུ་མི་རུང་བ་ཅིག་རེད། བདེན་པ་དྲང་པོའི་ཐོག་ནས་ལས་རྒྱུ་འབྲས་ཀྱི་ཁྲིམས་ཡོད་རེད། འཇིག་རྟེན་འཁོར་བ་ཡིན་ནའང་ཁྲིམས་ཡོད་རེད། ཁྲིམས་དང་འགྲོ་འགྲོ་ལུགས་ཅིག་གི་བདེན་པ་དང་བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་ཁོ་རང་ཆས་སུ་འཇིག་རྟེན་འཁོར་བའི་གནས་ལ་ཡོད་ཡོད་པ་ཅིག་རེད། དེ་གཉིས་ཀྱི་བདེན་རྫུན་གཉིས་ཀྱི་དབྱེ་ཞིང་རྩི་དང་བཀུར་འགྲོ་ས་ཅིག་གི་གང་ཟག་ཅིག་ལ། མི་བཀུར་མི་བརྩི་ནས་བརྙས་བཅོས་དམའ་འབེབས་དེ་ལྟ་བུ་ཐམས་ཅད་བྱས་ན་ནི་ངོ་མ་དམ་ཚིག་ཆག་ཉམས་ཀྱི་རྒྱུ་ཡིན་ཏེ་དེ་ལྟ་བུ་མི་བྱེད་གསུངས་རེད། ཡང་ཅི་ནས་བསམ་བཞིན་དུ་ལ་སངས་རྒྱས་ག་ཆེ་ལ་བདུད་རེ་རེ་གི་སྐྱེ་བ་བླངས་ཅི་ནས་ཅིག་བླ་མ་སངས་རྒྱས་ཡིན་ཀྱང་ལྕམ་སྲིང་མ་དང་སྐུ་ཉེ་དེ་ཚོ་ཐམས་ཅད་བདུད་ཕོ་མོ་གི་སྐྱེ་བ་ལེན་ནས་བསྟན་པ་སེམས་ཅན་ལ་མཐོ་ཅི་ཙམ་ཞིག་འདུག་རྒྱུ་ཅན། བླ་མས་ཡར་མཛད་ཚད་ཐམས་ཅད་ཁོང་ཚོས་མར་ཤི་ཤི་རྐྱང་རྐྱང་བྱས། བླ་མའི་གི་ངོས་ནས་ཡིན་མདོག་ལྐོག་ནས་མིན་མདོག་བྱེད་པ་དེ་ཚོ་ཐམས་ཅད་ལ་ནི་ཡང་བརྩི་བཀུར་བྱེད་དགོས་ཟེར་བའི་སྐད་ཆ་འདྲ་བོ་ཅིག་མ་རེད། དེ་ཚོ་ཐམས་ཅད་བདེན་རྫུན་གཉིས་ཀྱི་དབྱེ་འབྱེད་དེ་དམ་པའི་ཆོས་ཡིན་ན་ཡོད་ཡོད་པ་ཅིག་རེད། འཇིག་རྟེན་འཁོར་བའི་གི་འགྲོ་འགྲོ་སྟངས་ཡིན་ན་ཡོད་ཡོད་པ་ཅིག་རེད། བདེན་པ་དྲང་པོ་གི་ཐོག་ནས་དེ་ལྟར་ཞིག་བརྩི་རུང་བ་དང་བཀུར་རུང་བ་ཅིག་གི་རྡོ་རྗེ་ལྕམ་སྲིང་དང་སྐུ་འཁོར་ཉེ་དུ་ཐམས་ཅད་ལ་ཡང་བརྙས་བཅོས་དམའ་འབེབས་ཕར་བཞག་སྟེ། བླ་མའི་གི་སྐུ་ཉེ་ཡིན། ངོ་མ་བླ་མའི་གི་སྲོག་སྲུང་མཁན་སྐུ་སྲོག་སྲུང་མཁན་བྱེད་པའི་གི་འདི་ཚོ་ཐམས་ཅད་ཡིན་བསམ་པ་ལྟ་བུའི་ཐོག་ནས་དེ་ལ་བཀའ་དྲིན་ཆེ་བསམ་པ་ལྟ་བུ་ཅིག་གི་དད་པ་དག་སྣང་ཡོངས་སུ་སྦྱོང་དགོས་ཀྱི་རེད་བསམ་རེད། རྣམས་ལ་ཡང་། ཡུན་རིང་པོ་ཇི་ཙམ་དུ་འགྲོགས་ཀྱང་སྐྱོ་བ་དང་ནི་སུན་པ་མེད་པར་འགྲོགས་བདེ་བ་ནི་སྐ་རགས་ལྟ་བུ་བསྟེན་དགོས་ཀྱི་རེད་གསུངས། དེ་དག་ཐམས་ཅད་སྐེ་རགས་ལྟ་བུ། སྐེ་རགས་ཟེར་དུས་ང་རང་ཚོ་གི་ད་ཧ་གོ་གི་རེད་བ། ལུས་ལ་གོས་ལོག་ཅིག་གྱོན་ནས་བཟུང་སྟེ་སྐེ་རགས་ཅིག་གིས་བསྡམ་དགོས་ཀྱི་རེད་མ་གཏོགས། སྐེ་རགས་མེད་ན་འགྲོ་ཐབས། གོས་གྱོན་ཐབས་རྩ་ནས་མེད་པ། གོས་གྱོན་ནས་འགྲོ་ཐབས་རྩ་ནས་མེད་པ་ཅན་གྱི་རེད་བ། དཔེ་དེ་ལྟ་བུ་ཡིན་དུས། ང་རང་ཚོ་གི་འཇིག་རྟེན་འཁོར་བའི་གནས་ནས་སངས་རྒྱས་ཀྱི་སའི་བར་དུ་ལམ་ལ་བགྲོད་ཐབས་མེད་པ་རེད། བར་དུ་གནས་ཐབས་མེད་པ་རེད། བདེ་སྡུག་གི་དཀའ་ངལ་ཅི་བྱུང་དང་རེ་ས་བཞག་ནས་དེ་མ་གཏོགས་མེད་པ་ཡིན་དུས་ཁོ་མེད་ཐབས་མེད་ཅན་གྱི་ཡིན་པ། དེ་དང་འབྲེལ་དགོས་ཚར་ནས་བཟུང་སྟེ་ཁོང་གི་རྡོ་རྗེ་གི་སྤུན་སྲིང་ལ་སོགས་པ་དང་སྐུ་ཉེ་ལ་སོགས་པ་སྐུ་འཁོར་ཐམས་ཅད་དེ་ནང་གི་འབྲེལ་དགོས་པ་ཡིན་དུས། དེ་ནི་རང་ལ་མེད་དུ་མི་རུང་བའི་གི་ལུས་ལ་སྐེ་རགས་ལྟ་བུ་བྱས་ནས་བསྟེན་ཐུབ་དགོས་ཀྱི་རེད་བསམ་རེད། ག་ཚོད་ཡུན་རིང་པོ་སོང་ན་ད་རང་ལ་དགོས་ཀྱི་རེད་བ། དེ་ལྟ་བུ་བྱས་ནས། འཕྲལ་གྱི་བྱ་བ་གང་ལ་ཡང་ནི་ཆེ་ཚུགས་བསྐྱངས་ཏེ། དེ་ནི་འཇུག་པ་བདེ་བ་ལན་ཚྭ་ལྟ་བུ་ཅན་གྱི་དགོས་ཀྱི་རེད་བསམ་སྟེ། ཡང་ང་ཆེན་པོ་ཡིན། ང་མཁས་པ་ཡིན། བླ་མ་སུ་ཞིག་སུ་ཞིག་བསྟེན་ཚར་བ་ཅན་གྱི་ཡིན། གདམས་ངག་དུ་གོ་དུ་ཞིག་ཞུ་ཚར་བ་ཅན་གྱི་ཡིན། བྱས་ཙང་ང་གཞན་དང་མི་འདྲ་བ་ཅིག་ཡིན་ཟེར་ནས་ང་རྒྱལ་ཆེ་མཐོང་སྐད་སྐད་ཤོང་ཤོང་ཞུས་ནས་དེ་ནི་འགྱིང་བསྡད་པ་ལྟ་བུ་དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ་རེད། ངོ་མ་བླ་མ་མང་པོ་ཅིག་ཏུ་ཁྱོད་ལ་བསྟེན་ཚར་བ་ཅན་གྱི་ཡིན། བླ་མ་མང་པོའི་བྱིན་རླབས་ཁྱོད་ལ་རག་ཚར་བ་ཡིན། གདམས་ངག་མང་པོའི་གི་ཡོན་ཏན་དེ་ཁྱོད་ལ་ཐོབ་ནས་ཁྱོད་ཀྱི་རང་རྒྱུད་གདམས་ངག་མང་པོས་སྨིན་ཚར་བ་ཅན་དུ་བླ་མའི་བྱིན་རླབས་ཀྱིས་སྨིན་ཚར་བ་ཅན་གྱི་ཡིན་ན། ཁྱོད་མཐོ་དམན་བར་གསུམ་གང་ལ་ཐུག་ན་ཀྱང་མི་ནུས་པ་མེད་པ། མཐོང་ན་མི་མཐོང་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཟེར་གི་དེ་འདྲ་ཅན་གྱི་ཡིན་དགོས་པ་དང་། རང་རྒྱུད་ཆགས་སོགས་ཉོན་མོངས་ཐམས་ཅད་ཡོངས་སུ་ཞི་ཚར་བ་ཅན་གྱི་ཡིན་དགོས་ཀྱི་རེད། དེ་ཞི་ཚར་བ་ཅན་གྱི་མིན་ན་ནི། དེ་ནས་ཁྱོད་ལ་མི་བདེ་ཟེར་དང་མི་འགྲིག་ཟེར་དང་སུ་གཅིག་ལ་ཡང་མི་འགྲིག་པ་དང་མི་མཐུན་པའི་གི་གནས་དེ་ཁྱོད་ལ་དུག་ལྔ་ཉོན་མོངས་ཀྱི་རྒྱུ་སྦོས་སོང་བའི་གི་རྒྱུ་མཚན་རེད། རྒྱུ་སྦོས་བཞིན་བརྗོད་པའི་དུག་ལྔ་ཉོན་མོངས་དེ་བླ་མའི་ཡོན་ཏན་ཐམས་ཅད་འཇུག་བྱིན་རླབས་ཐམས་ཅད་འཇུག་གདམས་ངག་ཐམས་ཅད་ཐོབ་ཚར་ན་དེ་ཞིག་ཡིན་གཅིག་མིན་གཅིག་ཞུགས་དགོས་ཀྱི་རེད་བ། དེ་གི་ཞུ་ཚར་སོང་བ་ན་ལན་ཚྭ་ཆུ་ལ་ཞུགས་པ་ལྟ་བུ་སོང་རེད། ལན་ཚྭ་ཁོ་རང་སྒང་ན་ཚྭ་སྒང་སྒང་བསྡད་ཀྱི་རེད། ཆུ་ལ་ཞུགས་ན་ཞུགས་མ་ཐག་ནས་བཟུང་སྟེ་ཆུ་དང་དབྱེར་མེད་ཞིག་ནས་འདྲེས་ནས་ཞུགས་འགྲོ་རྒྱུ་མ་གཏོགས་ཁོ་མི་མཐུན་པ་དང་། ཆུ་ལས་ཚྭ་དེ་ཟུར་དུ་ཆགས་འདུག་རྒྱུ་ཅན་དང་མཐོང་འདུག་རྒྱུ་དང་བསྡད་འདུག་རྒྱུ་ཅན་དེ་འདྲ་ཡོད་མ་རེད། དཔེ་དེ་ལྟ་བུ་ཅིག་གང་ལ་ཐུག་ན་ཡང་མི་མཐུན་པ་མེད་པར་འཇུག་འགྲོ་བ་དེ་འདྲ་ཚྭ་དེ་ཆུ་གང་གི་ནང་ལ་བསྲེས་བཞག་དང་དབྱེར་མེད་ཅན་དུ་འདྲེས་འགྲོ་བ་ལྟ་བུ་དགོས་ཀྱི་རེད་བསམ། ལན་ཚྭ་ལྟ་བུའི་ཚུལ་དུ་བླ་མར་བསྟེན། དེ་ནས་ཕ་རོལ་གྱི་ནི་ངན་སྨྲས་དང་ནི་འཐབ་མོ་སོགས་བྱུང་བའང་ནི་མི་ཐེག་པའི་གི་ཁུར་བཀལ་ཀྱང་ནི་བཟོད་བསྲན་ཆེ་བ་ཀ་བ་ལྟ་བུའི་གི་དེ་ནི་འགྲོགས་ཤིང་། འགྲོགས་ཤིང་འོ་བསྟེན་དགོས་ཏེ་གསུངས་རེད། དེ་ལྟ་བུ་མི་གཞན་དག་ཐམས་ཅད་ཤེས་ནས་དེ་ནི་སྐབས་སྐབས་ནས་ཅི་ནས་ལྐོག་ཁ་བྱེད་ཀྱི་རེད། སྨྲ་བརྗོད་བྱེད་ཀྱི་རེད། ལོག་ལྟ་བྱེད་ཀྱི་རེད། དངོས་སུ་མིག་གིས་མཐོང་ཚར་ན་ཡང་ཅི་དེ་ཡ་ང་རྒྱལ་ཚིག་རྩུབ་ལ་སོགས་པ་དེ་འདྲ་འོང་སྲིད་ཀྱི་རེད། འཇིག་རྟེན་ཐམས་ཅད་ཀྱི་འགྲོ་སྟངས་རེད། ཅི་ཁོ་རང་གི་བློ་ལ་བབ་མཁན་ཡ་བརྒྱ་བརྒྱ་སྟོང་སྟོང་ཡོད་ཀྱི་རེད། མི་བབ་མཁན་བརྒྱ་བརྒྱ་སྟོང་སྟོང་རེད། བབ་མཁན་བློ་ལ་བབ་མཁན་ཅིག་དང་འཐེན་མཁན་ཅིག་ཟེར་ན་བསྟོད་བསྔགས་འོང་སྲིད་ཀྱི་རེད་དེ། དེ་ལ་མཐོང་ཆེན་བྱེད་རྒྱུ་གང་ཡང་མི་འདུག་རང་སུ་ཡིན་རང་གིས་ཤེས་ཤེས་པ་ཅིག་རེད། མི་དགའ་བ་ཅིག་གང་ཟག་ཅིག་དེ་ཐུག་སྲིད་ཀྱི་རེད། ཐུག་པའི་གནས་སྐབས་ན་ཡང་བཀའ་བཀྱོན་ཡང་སུ་འོང་སྲིད་ཀྱི་རེད། ཁོང་ཁྲོ་སློང་སྲིད་ཀྱི་རེད་དེ། ཡིན་ནའང་དེ་དུས་ཀྱི་སེམས་ཕམ་དགོས་པ་དང་ཡིད་ཐང་ཆད་དགོས་ཡ་གང་ཡང་མི་འདུག་རང་སུ་ཡིན་ན་རང་གིས་ཤེས་ཤེས་པ་ཅིག་འདུག་རང་ས་དེ་ལ་རང་བརྟན་པོ་ཞིག་སྡོད་ཤོག་དང་ཁོ་རྣ་བ་འགྲོ་མཁན་ཅིག་ཅིག་ཡིན་ཟེར་བསྟོད་བསྔགས་བྱས་པ་དེ་གིས་ང་ཡར་འཐེན་བྲོས་ནས་ཐུབ་གི་མ་རེད། མཐོ་ས་ལ་ང་རང་ཡར་འགྲོ་དགོས་ཀྱི་རེད་མ་གཏོགས། ང་རང་མར་ལ་ཟག་མ་སོང་པ་ང་རང་རི་བསྡད་སའི་ས་གནས་ལ་ང་རང་སྡོད་ཐུབ་པ་ཅན་གྱི་གང་ཟག་ཅིག་ཡིན་ན་ཁོ་རྨ་ཁ་མེད་ཅན་ཞིག་གིས་རྣ་བ་མི་འགྲོ་པ་ཅི་མི་དགོས་ཅི་ལབ་བསྡད་ན་རང་མར་ལ་གཡུག་ཐུབ་གི་མ་རེད། མཐོ་འཐེན་ཐུབ་གི་མ་རེད། རང་ས་བསྡད་ས་དེ་བསྡད་ཐུབ་ན་དེ་བསྡད་དགོས།